ལྷན་རྒྱས་ཁམས་བཟང་། ད་ད་ཤ་ཨ་མ་རང་ཅོག་ག་པར་ཡོད་རེད། སྤུ་གུ་པ་ཕ་ག་པར་ཡོད་རེད་ཟེར་གྱི་སྐད་ཆ་དྲི་མཁན་མང་པོ་ཅིག་འདུག་དེ་དྲ་བའི་སྒང་ལ་དེ་འདྲས་འདུག་ལབ་ན། སྐད་འཕྲིན་སྒང་ལ་ང་རའི་གི་སྤུན་ཀྱག་དང་རོགས་པ་དང་དེ་འདྲས་མང་པོ་ཅིག་གིས་སྐད་ཆ་དྲི་གི། བྱས་ཙང་དེ་འདྲས་ལན་མ་བརྒྱབ་ན་མི་འདུག་ཨ་ནི་དེ་རིང་འོ་ང་གཉིས་དེ་འདྲས་དེ་འདྲས་སེ་བྱས་པ་རེད་ཟེར་ལན་ཅིག་བརྒྱབ། ཡང་སང་ཉིན་སྐད་ཆ་དྲི་མཁན་ཅིག་འདུག་འོ་ང་གཉིས་དེ་འདྲས་དེ་འདྲས་སེ་བྱས་སོང་ཟེར་ལན་ཅིག་བརྒྱབ་བྱེད་དགོས་འདུག་ཨ་ནི་ང་རང་ལས་སྐྱ་ཟིང་པོ་ཅིག་འདུག་དེ་འདྲས་སོང་ཙང་དེ་རིང་ཕར་ལན་ཕར་མཉམ་པོ་ཅིག་བརྒྱབ། ཨ་ནི་རྗེས་མ་དེ་སྐོར་ཞེ་དྲག་སྐད་ཆ་དྲིས་མ་ཡོང་རོགས་ཟེར་མཁན་ཡིན། ཨ་ནི་རང་ཉིད་ཡིན་ནའི་ག་འདྲ་ཟེར་དགོས་རེད། སྤུ་གུ་དེ་གཉིས་ཡག་པོ་ཅིག་བདག་པོ་རྒྱབ། དེ་གས་བྱས་བྱས་ཨ་ནི་སོ་སོ་འཚོ་བ་དང་ཧྲ་ཐག་ཐག་ཅིག་སྐྱེལ། དེ་འདྲས་བྱེད་མ་ཤོད། དུས་ཚོད་གང་ག་ལོ་མིའི་སྐོར་ཀྱང་བཤད་བྱས་དེ་འདྲས་སེ་དེ་གཉིས་འགྲོ་གི་མི་འདུག་ཟེར། ད་ང་དང་པོ་དྲ་བའི་སྒང་ཐོན་ཡོང་དུས་ནས་སྤུ་གུ་པ་ཕ་དང་འཚོ་བ་མཉམ་པོ་མ་སྐྱེལ་བ་ཡུན་རིང་པོ་ཕྱིན་སོང་ལབ་ཡིན་པ། ནམ་རྒྱུན་དེའི་སྤུ་གུ་དང་དེ་ཚོ་ཡང་ཅིག་ལྟ་རྟོག་བྱེད་འདུག་སེ་རོགས་པ་བྱེད་མཁན་དང་རང་ཅོ་དང་ཁོང་ཚོ་ག་པར་འགྲོ་གི་རེད་པས། ཨ་ནི་ཁོང་ཚོ་ཕྱི་ལོགས་ལས་ཀ་འགྲོ་གི་རེད། ག་འདྲ་རེད། རང་གཅིག་པོ་རེད་པས། ང་རང་གཅིག་པོ་རེད། ཡོད་མ་རེད། ཅོ་དང་ག་འདྲ་སོགས་རེད། འཚོ་བ་མཉམ་པོ་མ་སྐྱེལ་བ་ཡུན་རིང་པོ་ཕྱིན་སོང་། 2024་25་དེ་གའི་ལོ་གཉིས་དེ་གའི་ནང་ལ་འཚོ་བ་མཉམ་པོ་སྐྱེལ་གི་ཡོད་མ་རེད། འཁྲིས་ཀྱི་མི་དེ་ག་གང་ག་ལོ་ཧ་གོ་གི་རེད། ལོ་གཅིག་ན་ཐེངས་མ་གཅིག་ཙམ་མ་ཞིག་མཐོང་ཡ་ཡོད་མ་རེད། ད་དེ་འདྲ་སེ་བྱས་ཡིན་ནའི་ལས་ང་གཉིས་ཀྱི་ག་འདྲ་སོགས་རེད། བཟའ་ཚང་གི་འབྲེལ་བ་གཉེན་སྒྲིག་གི་པ་སེ་དེ་ད་དུང་བསྡད་བཞག་ཡོད་རེད། དེ་ནས་དེ་འདྲ་སེ་བྱས་ལོ་གཉིས་སུ་བསྡད། དེ་ནས་2025འི་ལོ་མཇུག་ལ་ད་ང་གཉིས་ག་འདྲ་སོགས་རེད། བཟའ་ཚང་གི་འཚོ་བ་ནི་མཉམ་པོ་སྐྱེལ་གི་མི་འདུག་ད་ཕར་པ་སེ་དེ་ཕར་ལོགས་ཀ་བཟོས་བཞག་གི། ཨ་ནི་ག་འདྲ་སོགས་རེད། ཁྲིམས་ལུགས་སྒང་ང་གཉིས་ཀྱི་བཟའ་ཚང་འབྲེལ་བ་དེ་མེད་ནས་གཞུག་གུ་གནས་ཚུལ་ར་ཅིག་གི་ཡོད་ནས་ལས་སོ་སོ་སོ་འགན་འཁྱེར་ཡ་རེད་བ། དེ་འདྲ་སེ་བྱས་དེ་འདྲ་ལབ་བྱས་ཨ་ནི་འོ་རེད་ལབ་བྱས་ཨ་ནི་དེ་པ་སེ་དེ་བསྒྱུར་བ་རེད། ད་ལྟ་ད་ང་གཉིས་ཁྲིམས་ལུགས་སྒང་ཡིན་ན་ལས་བཟའ་ཚང་གི་འབྲེལ་བ་དེ་ཡོད་མ་རེད་ལབ་ནས་ཨ་ནི་ག་འདྲ་སོགས་རེད། འཚོ་བ་ཡིན་ནས་མཉམ་པོ་སྐྱེལ་གི་ཡོད་མ་རེད། ཡེ་ཁམས་བཟང་། ད་ད་ཤ་ཁ་ཤས་འདྲ་ཟིག་འདུག་ཨ་མ་རང་སྤུ་གུ་དེ་གཉིས་སློབ་གྲྭ་བཏང་ཚར་སོང་ན་ཨ་ནི་ལས་ཀ་ལས་འགྲོ་ལོང་ཡོད་པ་བྱས་ལྷོད་ལྷོད་ར་ཡོད་ཀྱི་རེད་བ་ཟིག་འདུག་ཡིན་ནའི་ལས་མཚམས་གཅིག་ལས་ཀ་འགྲོ་ཡ་ཅིག་ད་ཕར་བཞག་པས་ད། བྲེལ་བ་འཚུབ་འཚུབ་བྱས་ལ་ཁྱེད་ལ་མ་སྐྱེ་བྱས་བསྡད་ཀྱི། ད་དེ་རིང་སོ་རེ་ཡིན་ན་སྤུ་གུ་རྒན་པ་དེ་སློབ་གྲྭའི་ནང་ག་རེ་རེད་འདུག་ག་དེ་གལ་ཆེ་རྒྱག་ག་ཞོགས་ཀས་བྱས་ཉིན་གུང་དགོང་དག་ཐེངས་མ་གསུམ་འགྲོ་དགོས་རེད། དེ་ནས་སྤུ་གུ་ཆུང་གི་དེ་བུ་བཅོལ་ཁང་དགོང་དག་ད་ལངས་ཡ་ཅིག་ཡོད་པ། འོ་དེ་མཉམ་པོ་ཁྱེར་བསྡད་ཤག་ད་དུང་ད་ནས་ཉིན་གུང་དེ་སྤུ་གུ་རྒན་པ་གི་ཁྱིམ་བདག་ཚོགས་འདུ་ཅིག་འགྲོ་དགོས་གི། ད་ཨ་ལས་ལས་ཀ་ཅིག་ད་ཕ་རི་སྤང་རྒྱན་རེད་ཤག་དེ་རིང་། ཡང་དེ་རིང་ལས་ཀ་གོ་དགོངས་པ་ཞུས་བྱས། སློབ་གྲྭ་གཉིས་ཀྱི་ནང་ལ་ཕར་ཕྱིན་ཚུར་ཕྱིན་བྱས་བསྡད་པ་ཡིན། ད་དུང་སློབ་གྲྭ་གཉིས་པོ་ཐག་ཉེ་པོ་ཨོ་ཙི་རེད་ཡོད། ཤེས་ལ་ཁོ་ར་ཁྱེད་ཡ་མི་འདུག་ཅོ་ཅོ་ནག་ཏོ་ཨ་མ་གཉིད་སད་ཤག་ཨ་གཉིད་ཀྱིས། དེ་རིང་ང་ས་ལང་ཀར་དེ་རིང་ཨ་ཕྱི་སློབ་གྲྭའི་ནང་ཁྱེད་ཀྱང་འགྲོ་གི་རེད། ཨ་ཕྱི་སློབ་གྲྭའི་ནང་འགྲོ། ཁྱོད་སློབ་གྲྭའི་ནང་ཨ་མ་འོང་ཞིག་རེད། ཨང་ག་མེ། ཅི་ནག་ད། ང་དྲག་ཅེ་སྤུ་གུ་ཅི་ད་ཡ་ཙོག་ཙོག་བྱས་དེ་ག་མི་ཤུ་མིག་བཏང་ཡ་མི་འདུག་ད་ནམ་རྒྱུན་ཡིན་ན་སྤུ་གུ་རྒན་པ་དེ་སྐྱེལ་ག་ཕྱིན་དེ་ནས་ཚུར་ཡོང་ཆུང་དེ་འགྲོ་གི་ཡོད་རེད་བ། ད་དེ་རིང་བཟོ་རེ་བྱས་ན་དེ་འདྲས་བྱེད་ཀྱི་བསྡད་ན་ཨ་ནི་རྗེས་ཟིན་གི་མི་འདུག་ཨ་མཉམ་པོ་སྤུ་གུ་ཆུང་དེ་ལས་བི་ཨ་ཅག་སློབ་གྲྭའི་ནང་ཁྲིད་ཕྱིན་པ་ཡིན། ཁྱེད་ཀྱང་ཡང་བུ་བཅོལ་ཁང་ནང་འགྲོ་དགོས་རེད་བ། ཡག་ཤོས་དེ་ངའི་སྤུ་གུ་དེ་གཉིས་ལོ་3་ནས་བྱས། སོ་སོའི་དུག་ལོག་དེ་སོ་སོས་གོན་ཤེས་ཀྱི་ཡོད་རེད། ད་ལྟ་ཡིན་ནའི་ག་འདྲ་སོ་ཁ་ལག་ཡིན་ནའི་སྤྲད་རོགས་བྱེད་དགོས་མ་རེད། གདོང་ཡིན་ནའི་བཀྲུ་རོགས་བྱེད་དགོས་མ་རེད། སོ་སོ་སོ་བྱས་འགྲོ་གི་ཡོད་རེད། དེ་འདྲས་སོང་ཙང་ཨ་མ་གཅིག་མ་ཆ་བཞག་ན་ལས་ལས་སླ་འདུག་ལབ་ན་བུ་ཕྲུག་ཁོ་རང་ཚོ་ཡིན་ན་ལས་རང་མགོ་ཐོན་པ་བྱེད་ཡག་པོ་འདུག་ཕ་མ་སུ་ཡིན་ནའི་སྤུ་གུ་ལ་བྱམས་སྐྱོང་བྱེད་ཀྱི་རེད་བ། ཡིན་ནའི་ལས་ད་བྱམས་སྐྱོང་དང་གཅེས་སྣང་ཟེར་ཡ་དེ་དབྱེ་བ་ཆོད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་དུང་ཁོ་གཉིས་ཀྱིས་ཚུར་ང་ལ་རོགས་པ་མང་པོ་ཅིག་བྱེད་ཀྱི་རེད། ནང་ལས་བྱེད་ཡ་ད་དེ་གས་གང་ག་ལོ་གཙང་སྦྲ་བྱེད་ཡ་ད་དེ་གས། ཞོགས་ཀས་ཡང་སྔ་ཙམ་ལངས་བྱས་ཨ་ནི། ནང་ཆུང་ཆུང་ཅིག་མི་ཤུ་མེད་ནས་ལས་གཙང་མ་བཟོས་བྱས། ལས་ཀ་ཕྱིན་དུས་ནི་ཚུར་ལོག་ཡོང་དུས་ཨ་ནི་སྐྱིད་པོ་ར་འདུག་ཨ་ནི་ད་ཤ་ང་རྟག་པར་རེ་ཞིག་དོ་པ་དེ་རྒྱབ་དུས་བག་ཤ་དེ་གོན་བསྡད་ཀྱིན་ང་རེ་ལས་བསམ་ཤེས་བྱེད་ཤེས་མ་སོང་། རྒན་པ་དེ་ན་གད་རྒྱབ་ཚར་སོང་ན་ཡང་ཆུང་དེ། དགོང་དག་དེ་ལང་ཀ་འགྲོ་དགོས་རེད། དེ་སྤུ་གུ་གང་ག་ལ་འཛུལ་ཚར་ཚར་བར་དུ་ལང་དགོས་རེད། དེ་ནས་ལས་ཀ་དེ་དགོངས་པ་ཞུས་ནས་ལས་ཡང་ཁ་ལག་ཐེངས་མ་གཅིག་སྐྱེལ་ག་འགྲོ་དགོས་ཡོད་པ། ད་ཡང་དེ་རྟེན་འབྲེལ་སྒྲིག་ག་འགྲོ་དགོས་ཡོད། ཉིན་གུང་སློབ་གྲྭའི་ནང་གཅིག་འགྲོ་དགོས་རེད། ཚུར་ལོག་ཡོང་ཕོར་པ་དང་བྱས་སྣོད་དང་བྱས་ཕྱོགས་གཏོགས་གཅིག་བཀྲུ་ཡ་ཡོད། ད་ཆུ་དེ་སྟབས་བདེ་བོ་ཞེ་དྲག་ཡོད་མ་རེད། འོག་ལ་མི་ཞིག་ཡོད་མ་རེད་བ། ཕོར་པ་བཀྲུ་དུས་དང་བྱས་དུག་ལོག་བཀྲུ་དུས་དང་བྱས་སྟབས་བདེ་བོ་ཞེ་དྲག་ཡོད་མ་རེད། ཡིན་ནའི་ལས་ད། སོ་སོ་གི་ཆ་རྐྱེན་ལ་དཔག་པའི་གི་འཚོ་བ་ཞིག་སྐྱེལ་རྒྱུ་རེད་བ། ཁ་ཤས་ཕོར་པ་བཀྲུ་དུས་སྐྱིད་མདོག་འདུག་ག་ཁ་ཐུག་ཐབ་ཚང་ནང་དེ་བཀྲུ་ཡ་འདུག་ག་ཕོར་པ་ཕར་འཁྱེར་ཚུར་འཁྱེར་བྱེད་དགོས་མི་འདུག་ག་ད་དུང་ཁ་ཤས་དུག་ལོག་བཀྲུ་དུས་རྦད་དེ་ཁྲུས་སྒམ་ནང་དུ་བླུགས་བཞག་ན་དུས་དུས་སྐམ་ཆོག་ཆོག་བྱས་བསྡད་ཀྱི་འདུག་ག་ད་ད་ཆ་ངས་གནས་ཚུལ་ཅིག་ཧ་གོ་བྱུང་། ད་ལས་ཀ་བྱས་པའི་བརྒྱུད་རིམ་ནང་ལ་སོ་སོ་གི་ཅིག་དགའ་ཞེན་ཡོད་མེད་བཟོ་འདྲ་ཡོད་རེད་བ། དེ་གའི་ནང་ལ་ཅིག་དུག་ལོག་བཀྲུ་ཡ་ད་ཕོར་པ་བཀྲུ་ཡ་བཟོ་འདྲ་གང་ལྟར་ཆུ་ལག་པ་འཆང་ཡ་ཡོད་ཀྱོག་དེ་གའི་གང་ག་ལ་དགའ་བོ་རྒྱབ་ཤེས་འདུག་སྤུ་གུ་ནང་བཞིན་རེད་ཤག་སྤུ་གུ་ཆུ་རྩེ་ཡ་དགའ་བོ་ཡོད་རེད་བ། ད་དེ་ནང་བཞིན་རེད་ཤག་མ་གཞི་ནས་ཁྱེད་རང་ཚོ་སྣང་བ་བྱུང་བའི་ཨ་འདྲ་སི་ཅེ་གཙང་སྦྲ་བྱས། ཕོར་པ་བཀྲུས་ནའི་འདྲ། དུག་ལོག་བཀྲུས་ནའི་འདྲ། ནང་དེ་གའི་གཙང་སྦྲ་བྱས། བསྡུ་གསོག་རྒྱབ། ཅ་ལག་གཡུག་དགོས་ཡ་དེ་འདྲ་གཡུག་བྱས་པ་རེད་བ། ཨ་ནི་སེམས་ཁམས་ཀྱང་ཧ་ཅང་གི་ཅིག་གུ་ཡངས་པོ་ཅིག་དང་སྐྱིད་པོ་ཅིག་འདུག་ནང་ལ་ཡིན་ན་ཅ་ལག་མང་པོ་དེ་འདྲ་ཉར་ཡ་སྐབས་བཅད་མེད། ཡང་ག་འདྲ་བཟོ་གི་རེད། ཁ་ཤས་ཕན་ཐོགས་རེད་ཟེར་གཡུག་མ་བ། ཁ་ཤས་ཡང་མིའི་སྤྲད་དེ་གང་ག་ལོག་འགྲོ་བསྡད་ནས་ནི་ནང་ལ་ཅ་ལག་མང་པོ་བྱས་ཟི་ལིང་བི་ལིང་བྱས་བསྡད་ཀྱི་རེད་བ། ཨ་ནི་ནང་ཅིག་སྤོ་དགོས་ཁྱེར་ནས་ལས་ཅ་ལག་ཉུང་ཉུང་ཡིན་ན་སྟབས་བདེ་པོ་ཡོད་རེད་བ། ཨ་ནི་ཅ་ལག་མང་པོ་རྒྱབ་ཀྱི་ཡོད་ན་དཀའ་ལས་རྒྱབ་ཀྱི་ཡོད་རེད། དེ་འདྲ་སོང་ཙང་སྟབས་བདེ་པོ་གི་འཚོ་བ་སྐྱེལ་ཡ་དེ་ཡག་པོ་རེད་བསམ་གི་ཡོད། རང་ཉིད་ཀྱི་ད་ལྟའི་གནས་བབ་ལ་བལྟས་ནས་ལས་ག་འདྲ་བཟོ་རེད། ལས་ཀ་ཡིན་ནས་བརྟན་པོ་ཡོད་མ་རེད། དེ་འདྲ་སོང་ཙང་རོགས་པ་དེ་འདྲ་ཆོག་ཏུ་སྤོ་དགོས་ཁྱེད་ཀྱིས། ད་རྗེས་མ་ཆ་རྐྱེན་ཡག་རུ་ཕྱིན་སོང་ནས་སྟབས་བདེ་པོ་བྱས་གཙང་མ་བྱས་དེ་འདྲ་བྱས་བསྡད་དགོས་བསམ་གི་ཡོད། འོ་རེད། དེ་ནས་ད་ཤག་སྙིང་རྗེ་ཨ་ཅག་ཁ་ཤས་ཀྱིས་ཨ་མོ་དུག་ལོག་རྙིང་པ་དེ་འདྲ་གོན་གི་ཡོད་པས། རྙིང་པ་ཟེར་ནས་ལས་ད་ཆེ་ཆུང་ཏག་ཏག་བསྡད་མི་འདུག་ཤིང་དུག་ལོག་གསར་རྐྱང་ཡིན་ཟེར་གི་འདུག་བ། ཨ་ནི་ང་རང་ཡིན་ན་ལོ་དེ་གའི་ནང་ལ་ད་སྤུ་གུ་སྐྱེས་པ་ནས་བྱས་ཅིག་ནང་ལོགས་གོན་ཡ་ད་ལྷམ་གོག་དེ་འདྲ་མི་ཤེས། གཞན་པའི་ཕྱི་ལོགས་གོན་ཡ་དེ་གའི་གང་ག་ལོག་སྤྲད་ཡོང་རྒྱུ་རྙིང་པ་དེ་འདྲ་རྐྱང་རྐྱང་གོན་གི་ཡོད། ནམ་རྒྱུན་ཡིན་ན་ང་རང་གི་སྤུན་ཀྱག་ཨ་ཅག་དེ་འདྲ་གཉིས་ཡོད་རེད། ཁོ་གཉིས་ཀྱི་དུག་ལོག་ང་ལ་ཆེ་ཆུང་ཡིན་ན་འདྲ་པོ་བྱེད་ཀྱི་འདུག་བ། ཁོ་གཉིས་རྙིང་པ་དེ་འདྲ་གང་ག་ལོག་ངས་གོན་གི་ཡོད། དེ་ནས་གཞུག་གུ་ག་འདྲ་བཟོ་གི་རེད། དྲ་བའི་སྒང་ལ་ཡང་ཨ་ཅག་ཁ་ཤས་ངོ་ཤེས་བྱས་དེ་འདྲ་གོན་གི་དུག་ལོག་གསར་རྐྱང་ཡིན་ཟེར་གི་འདུག་བ། ཨ་ནི་ཡོད་ལབ་ཡིན། དེ་འདྲ་ཟེར་བྱས་དུག་ལོག་མང་པོ་ཅིག་བསྐུར་ཤག་ད་ཨ་མོ་ཕོ་ཚོ་ཅིག་དུག་ལོག་དགོས་ཡ་བཅས་མེད། ཡང་ང་ཅ་ལག་མང་པོ་དེ་འདྲ་ནང་ལ་ཉར་ཡ་དགའ་པོ་བཅས་མེད། ཁང་པའི་ནང་ཆུང་ཆུང་སོང་ཙང་ནི་བཞག་ས་ད་ཅི་རྙེད་གི་མི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་གཉིས་གཙང་མ་ཅིག་བཀྲུས་རྗེས་ངས་ཀྱི་ཆུ་ལེན་ས་རེད། ཆུ་སྣོད། ད་དེ་ནས་འོག་ནས་ཆུ་ལེན་སྒང་ལ་ཡར་ཐེ་འགྲོ་གི་རེད། དེ་ནས་དེ་གས་བཀྲུས་ཚར་དུས་འགྲོ་རན་བསྡད་ཤག་ཁྱིམ་བདག་ཚོ་འདི་ཁ་ལག་ལས་ཟ་ལོང་མ་བྱུང་། བྱས་ཙང་མཚམས་ཅིག་ནང་བསྡད་ཤག་དེ་དེ་འདྲ་བྱས་ལས་ཀ་རྐྱང་དགོས་ཡིན། ཇ་ཕོར་པ་གང་རག་གི་མི་འདུག་ཙམ་ཅིག་ང་ཚོགས་འདུ་ཕྱིན། དེ་ནས་གད་རྒྱག་ག་ཕྱིན། དེ་ནས་སྤུ་གུ་ལེན། དེ་ནས་ཚུར་ཡོང་ཁ་ལག་བཟོས། ད་དེ་འདྲ་བྱེད་དགོས་རེད། ད་ཉིན་ཐུང་དེ་འདྲའི་པར་ལེན་བྱས་བཟོས་བྱེད་དུས་སོ་སོའི་ལག་རྩལ་གན་འགྱུར་བ་མི་གཞན་པའི་གི་ཆུ་ཚོད་ཕྱེད་ཀ་ཙམ་གཅིག་ཟིན་ན་བཟོ་ཐུབ་ནས་ལས་ངས་གི་ག་འདྲ་བཟོ་ཆུ་ཚོད་མང་པོ་ཅིག་བཏང་ནས་མི་ཞིག་གི་བཟོ་ཐུབ་གི་མི་འདུག་ཁྱེད་རང་ཚོ་གི་ཡང་ནམ་རྒྱུན་ནང་བཞིན་ཡང་རྒྱབ་སྐྱོར་གང་མང་མང་ཡོད་པའི་རེ་བ་ཡོད། ལྷན་རྒྱས་ཞུའོ། སྤུ་གུ་ད་ལྟ་ཆུང་ཆུང་རེད། གཅིག་ད་ལྟ་བུ་བཅོལ་ཁང་འགྲོ་གི་ཡོད་རེད། གཅིག་ད་ལྟ་གཞི་ནས་ལོ་རིམ་དང་པོ་རེད། ཁོ་གཉིས་ལས་གཟུགས་པོ་ཐང་ཐང་ཞེ་དྲག་ཡོད་མ་རེད། སྤུ་གུ་གཉིས་ཆ་ལོ་དབང་པོ་སྐྱོན་ཅན་བཟོ་རེད། ཨོ། སྤུ་གུ་གཉིས་ཀ་དབང་པོ་སྐྱོན་ཅན། ཨོ། སྤུ་གུ་གཉིས་ཆ་ལོ་དེ་འདྲ་རེད། ཨོ། ག་འདྲ་རེད་པས། དེ་བཤད་སྟབས་བདེ་པོ་ཡིན་ན། སྟབས་བདེ་པོ་ཡོད། ཁ་དང་རྐན་དང་གང་ག་ལོ་ཤོར་བསྡད་ཡོད་རེད། གཤག་བཅོས་ཐེངས་མ་ད་མང་པོ་ཅིག་བྱས་པ་རེད། ད་བུ་མོ་ཡིན་ན་གཤག་བཅོས་ཐེངས་མ་གསུམ་བྱས། དེ་ནས་ཡང་སྐད་ཆ་ཡག་པོ་བཤད་ཤེས་ཀྱི་མི་འདུག་ག་དེ་སྦྱང་ག་ཕྱིན་དེ་འདྲ་བྱས། ད་དུང་ནས་གཤག་བཅོས་བྱེད་དགོས་རེད། གཤག་བཅོས་དང་དེ་འདྲ་ཅིག་བྱེད་དུས་དངོས་གནས་འགྲོ་སོང་དང་ད་དེ་འདྲ་མང་པོ་ཞིག་འགྲོ་གི་ཡོད་ཀྱི་རེད། ཨ་ནི་རང་སོ་སོའི་དེ་འདྲའི་ད་ཅིག་ནམ་རྒྱུན་དཀའ་ལས་རྒྱབ་བྱས་ད་བསགས་བཞག་རྒྱུ་དེ་འདྲའི་གཏོང་གི་རེད་པས། ག་འདྲ་རེད་པས་དེ་ཚོའི་འགྲོ་དངུལ་དེ་ཚོ། ད་ཁ་ཤས་ནི་ག་འདྲ་ཟེར་དགོས་རེད། སོ་སོའི་འགྲོ་སོང་བཏང་བཞག་རྒྱུ་ལས་ཡོད་རེད། ཡང་ཁ་ཤས་ནི་སེམས་བཟང་ཅན་གྱིས་ག་འདྲ་ཟེར་རོགས་པ་བྱས་བྱས་འདྲ་གཤག་བཅོས་བྱས་དེ་འདྲ་ཡོད་རེད། ཨ་ནི་ད་ལྟ་ཁོ་གཉིས་ཨོ་ཙི་དྲག་འདུག་ག་སྐད་བཤད་ཡ་ད་གང་ཅིའི་ཐོག་ལ། བུ་མོ་ལས་ཙི་དྲག་རུ་ཕྱིན་བཞག་བུ་ད་དུང་སྐད་ཆ་གསལ་པོ་བཤད་ཤེས་ཀྱི་མ་རེད། སློབ་གྲྭའི་ནང་ཕྱིན་དུས་བུ་གཞན་པའི་སྐད་འདྲ་ཆ་ལས་རྒྱབ་འདྲ་བྱེད་ཀྱི་ས།